This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གཉིས་ཀྱི་བོད་རིགས་སྤུན་ཟླ་རླུང་འཕྲིན་གསན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ང་ཨ་སྒྲོན་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་བྱི་ལོ་བོད་ཟླ་3་པ་གི་ཚེས་26་དང་ཕྱི་ལོ་2018་སྤྱི་ཟླ་5་པ་གི་ཚེས་10་གཟའ་པ་སངས་ཉིན་གྱི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་ནས་དེ་རིང་ལས་རིམ་ཁག་གི་དང་པོར་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་བོད་དོན་དཀའ་ངལ་སེལ་ཐབས་དབུ་མ་ཡི་ལམ་ལ་རྒྱབ་སྐྱོར་ཡོད་པ་གསུངས་ཡོད་པའི་སྐོར་གྱི་གསུངས་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། བྱང་ཀོ་རི་ཡ་གིས་གློད་གྲོལ་བཏང་བའི་ཨ་རིའི་ཡུལ་མི་གསུམ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་དགའ་བསུ་ཞུས་ཡོད་སྐོར་གྱི་དམིགས་བསལ་གསར་འགྱུར་ཞིག་དང་། མཐའ་མཇུག་ཏུ་ཕ་ཡུལ་ཞེས་པའི་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་བྱས་ནས་གསན་རོགས་ཞུ། ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་གསར་དུ་བྱུང་བའི་གནས་ཚུལ་ངོ་སྤྲོད་ཞུ་གི་ཡིན། བོད་ཀྱི་བུད་མེད་ལྷན་ཚོགས་ཐེངས་12་པ་དེ་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དབུ་བཞུགས་ཀྱི་ཐོག་སྐོང་ཚོགས་གནང་ཡོད་འདུག་དེ་ཡང་འདི་གའི་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཞུགས་སྒར་ནས་བཏང་ཡོང་བའི་གནས་ཚུལ་གྱི་ནང་ལ་བཀོད་ན། ཕྱི་ཚེས་11་ནས་16་བར་སྐོང་ཚོགས་གནང་བའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པ་དེ་བཞུགས་སྒར་ཉེ་འགྲམ་གྱི་ས་རཱ་བོད་ཀྱི་མཐོ་སློབ་ཁང་གི་སློབ་ཁང་དུ་སྐོང་ཚོགས་བྱས་ཡོད་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་བཀའ་སློབ་དེ་འདྲ་གནང་སོང་། དེ་སོང་ཡིན་ཙང་འགྲོ་བ་མིའི་གདོད་མའི་སྤྱི་ཚོགས་ཀྱི་ནང་ལོགས་ལ་སྐྱེས་པ་དང་བུད་མེད་ཀྱི་འགན་ཁུར་འདྲ་མཉམ་རེད། ཡིན་ན་ཡང་འགན་ཁུར་ལ་དབྱེ་བ་ཡོད་རེད། སྐྱེས་པས་ག་རེ་བྱེད་ཡ་ཡིན་པ། ལས་འགན་ག་རེ་ཡོད་པ་གཙོ་བོ། བུད་མེད་ཀྱི་ལས་འགན་གཙོ་བོ་ག་རེ་ཡིན་པ། གདོད་མའི་སྤྱི་ཚོགས་ཀྱི་ནང་ལ་ལས་འགན་སྐད་ཆ་མ་གཏོགས་ཐོབ་ཐང་སྐད་ཆ་ཡོད་མ་རེད། ཐོབ་ཐང་སྐད་ཆ་བཤད་ཡ་དེ་དེང་རབས་ཀྱི་སྤྱི་ཚོགས་དཔལ་ཡོན་གྱི་མཐུན་རྐྱེན་ཞིག་རེད། དེ་བཤད་པའི་ཉིན་མོ་ནས་བཟུང་སྟེ་ཨ་ནི་འགྲན་བསྡུར་དང་འཐབ་རྩོད་དང་ཁ་གཏད་གཅོག་ཡ་ཟེར་དེ་ཁོ་རང་བཞིན་འགོ་ཚུགས་བསྡད་པ་ཞིག་ཆགས་བསྡད་ཡོད་རེད། ཡང་རྒྱ་སྒོར་དུང་ཕྱུར་600་ལྷག་ཙམ་ཞིག་མགོ་སྐོར་བསླུ་བྲིད་བྱས་ཡོད་པའི་དོགས་གཞི་གི་འོག་རྒྱ་ནག་གི་ཨན་པང་ཚོང་གཉེར་ཁང་གི་སྤྱི་ཁྱབ་འགན་འཛིན་ཝུའུ་ཞའོ་ཧུའེ་ལ་ལོ་18་ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་དེ་ཡང་རོའི་ཊར་གསར་ལས་ཁང་གིས་ཕྱི་ཚེས་10་གི་ཉིན་གནས་ཚུལ་སྤེལ་བ་ལ་གཞིགས་ན། རྒྱ་ནག་གི་ཚོང་གཉེར་ལས་ཁུངས་ཆེ་གྲས་ཏེ་ཨན་པང་ཚོང་ལས་ཁང་གི་སྤྱི་ཁྱབ་འགན་འཛིན་ཝུའུ་ཞའོ་པང་གིས་མ་དངུལ་བསྡུ་རུབ་བྱས་པའི་ཐོག་ནས་མགོ་སྐོར་བསླུ་བྲིད་བྱས་པ་དང་གོ་གནས་ཧམ་འཕྲོག་བྱས་པའི་བརྗོད་གཞི་དེར་ཕྱི་ཚེས་10་གི་ཉིན་རྒྱ་ནག་གི་ཧྲང་ཧའེ་གྲོང་ཁྱེར་གྱི་ནང་ལ་ཁྲིམས་ཞིབ་དང་པོ་བྱས་པའི་ཐོག་ཁོང་ལ་ལོ་18་ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་ཆབ་སྲིད་ཀྱི་དབང་ཆ་ལོ་4་གཡོ་འཕྲོག་བྱ་རྒྱུ། རྒྱ་སྒོར་དུང་ཕྱུར་1་ལྷག་ཙམ་གནས་ཚད་ཡོད་པའི་སྒེར་གྱི་རྒྱུ་ནོར་གཞུང་བཞེས་གཏོང་རྒྱུ་སོགས་ཀྱི་ཁྲིམས་ཐག་བཅད་ཡོད་འདུག་རྒྱ་ནག་གི་གཞུང་འབྲེལ་བརྒྱུད་ལམ་གྱི་ནང་ལ་གནས་ཚུལ་སྤེལ་བ་ལ་ལྟར་ན། ཝུའུ་ཞའོ་ཧུའེ་གིས་2011་ལོ་ནས་བཟུང་ཨན་པང་ཚོང་གཉེར་ཁང་རྒྱབ་རྩ་བྱས་པའི་ཐོག་ནས་མི་གཞན་པ་ལ་རྒྱུ་ཆ་རྫུན་མ་གི་ཐོག་ནས་ཉེན་གཡོལ་མ་དངུལ་རག་ཐབས་དགོས་པའི་བཙན་བཀའ་བཏང་ཡོད་པ་དང་། ཁོ་རང་གིས་མིང་རྫུན་མ་བེད་སྤྱོད་བྱས་པའི་ཐོག་ནས་གཞན་ལ་མགོ་སྐོར་བསླུ་བྲིད་ཀྱིས་མང་ཚོགས་ཀྱི་ལག་ནས་མ་དངུལ་བསྡུ་རུབ་བྱས་པ་ཚང་མ་ཁོ་རང་སྒེར་གྱི་སྟངས་འཛིན་གྱི་འོག་ཏུ་ཡོད་པའི་ཚོང་ལས་ཁང་100་ལྷག་ཙམ་ཞིག་གི་ནང་དུ་བླུགས་ནས་དེ་གིས་གཞུང་གི་བུ་ལོན་སེལ་ཐབས་བྱེད་ཀྱི་ཡོད་པ་སོགས་སྔ་རྗེས་སུ་རྒྱ་སྒོར་དུང་ཕྱུར་600་ལྷག་ཙམ་ཞིག་ལྐོག་ཉར་བྱས་ཡོད་ལུགས་གནས་ཚུལ་གྱི་ནང་བཀོད་སྣང་། ཡང་རྒྱ་ནག་གིས་གཏོར་བཤིག་ཚབས་ཆེ་བའི་དམག་གི་གནམ་གྲུ་སླར་ཡང་ཐའེ་ཝན་མཚོ་ཁ་ཁུལ་གྱི་དབྱིངས་སུ་འཕུར་སྐྱོད་ཀྱིས་དྲག་པོའི་འཇིགས་སྐུལ་བྱས་ཡོད་པ་རེད་འདུག་དེ་རིང་གཟའ་པ་སངས་ཀྱི་ཉིན་རྒྱ་ནག་མཁའ་ཐོག་དམག་དཔུང་གིས་གཏོར་ཚབས་ཆེ་བའི་དམག་གི་གནམ་གྲུ་ཐའེ་ཝན་མཚོ་གླིང་གི་མཁའ་དབྱིངས་སུ་འཕུར་སྐྱོད་ཀྱི་སྦྱོང་བརྡར་བྱས་ཡོད་པ་དང་། དེ་ནི་ཉེ་བའི་ཆར་ཐའེ་ཝན་གཞུང་གིས་རྒྱ་ནག་གིས་ཐའེ་ཝན་མཚོ་གླིང་གི་མཁའ་དབྱིངས་སུ་དམག་གི་གནམ་གྲུ་དྲག་པོ་ཡི་འཇིགས་སྐུལ་གྱི་བྱ་སྤྱོད་ལ་སྐྱོན་བརྗོད་བྱས་པའི་རྗེས་སླར་ཡང་ཐའེ་ཝན་མཚོ་ཁུལ་དུ་དྲག་པོ་ཡི་འཇིགས་སྐུལ་བྱས་པ་ཞིག་ཡིན་པ་རེད། འདས་པའི་ལོ་གཅིག་གི་ནང་ལ་རྒྱ་ནག་གཞུང་གིས་དམག་དོན་གྱི་སྦྱོང་བརྡར་བྱེད་ཡས་ཀྱི་གོམ་སྟབས་ཆེ་རུ་བཏང་ནས་ཐའེ་ཝན་ཕྱོགས་སུ་སྲིད་འཛིན་ཚའེ་དབྱིན་ཝེན་གྱིས་ཐའེ་ཝན་གྱི་ད་ལྟ་ཡི་གནས་སྟངས་ལ་འགྱུར་བ་གཏོང་རྒྱུ་མིན་པའི་ཁས་ལེན་གནང་ཡོད་ན་ཡང་། རྒྱ་ནག་གཞུང་གིས་ཐའེ་ཝན་གཞུང་གིས་ཐའེ་ཝན་རང་བཙན་གྱི་ཕྱོགས་སུ་བསྐྱོད་ཀྱི་ཡོད་པའི་མཐོང་ཚུལ་འཛིན་ནས་དེར་བཀག་འགོག་བྱ་རྒྱུ་ཡིན་ལུགས་བཤད་ཀྱི་ཡོད་པ་རེད། རྒྱ་ནག་མི་དམངས་བཅིངས་འགྲོལ་དམག་མཁའ་ཐོག་དམག་དཔུང་གིས་གཞུང་འབྲེལ་དྲ་རྒྱ་གི་ཐོག་ནས་གནས་ཚུལ་བཀོད་པའི་ནང་དམག་འཐབ་ཀྱི་ནུས་པ་མཐོ་རུ་གཏོང་རྒྱུ་ཡི་ཆེད་དུ་རྒྱ་ནག་མཁའ་ཐོག་དམག་དཔུང་གིས་H-6K་རྟགས་ཅན་གྱི་གཏོར་ཚད་ཆེ་བའི་དམག་གི་གནམ་གྲུ་དང་མྱུལ་ཞིབ་གསང་བའི་གནམ་གྲུ་ཐའེ་ཝན་མཚོ་ཁུལ་དུ་སྐོར་གཡེང་བྱས་ཡོད་པ་དང་། དེ་ནི་རྒྱ་ནག་གི་Su-35་རྟགས་ཅན་རིགས་ཀྱི་དམག་འཐབ་གནམ་གྲུ་ཐའེ་ཝན་དང་ཧྥི་ལི་པིན་མཚོ་ཁུལ་བརྒྱུད་སྐོར་སྐྱོད་བྱས་པ་ཐོག་མ་དེ་ཡིན་ལུགས་བཀོད་ཡོད་འདུག། ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་བོད་དོན་དཀའ་ངལ་སེལ་ཐབས་དབུ་མ་ཡི་ལམ་ལ་རྒྱབ་སྐྱོར་ཡོད་ཟེར་གསུངས་ཡོད་འདུག། དེ་ཡང་འདི་ག་ཡི་ས་གནས་གསར་འགོད་པ་བློ་བྷེ་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་ཡོང་བའི་གནས་ཚུལ་གྱི་ནང་ལ་ལྟར་ན། ཉེ་བའི་ཆར་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་བཞུགས་སྒར་དུ་ཕེབས་ནས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་བ་དང་ཆབས་ཅིག་ཕྱི་ཚེས་10་གི་ཉིན་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་གསུམ་གྱིས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ཚོགས་ཁང་གི་ནང་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་སྐབས། ཁོང་ཚོས་བོད་མི་ཚོར་གདུང་སེམས་མཉམ་སྐྱེད་དང་། བོད་དོན་དཀའ་ངལ་སེལ་ཐབས་དབུ་མ་ཡི་ལམ་ལ་རྒྱབ་སྐྱོར་ཡོད་སྐོར་གསུངས་སོང་། ཡང་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཐོམ་སི་མཆོག་གིས་གསུངས་ན། ཡོ་རོབ་གྲོས་ཚོགས་ཀྱི་ནང་ལ་མང་མོས་ཀྱིས་དབུ་མ་ཡི་ལམ་ལ་རྒྱབ་སྐྱོར་གནང་བའི་གྲོས་ཆོད་བཞག་ཡོད་པ་དང་། རྒྱ་ནག་གི་ནང་ལ་ངལ་རྩོལ་བཅོས་བསྒྱུར། ངལ་རྩོལ་བསྒྱུར་བཅོས་ཀྱི་ལས་རིགས་ལ་ངོ་རྒོལ་ཡོད་སྐོར་དང་། དེ་བཞིན་རྒྱ་ནག་གཞུང་གི་བཙན་གནོན་གྱི་རིགས་གང་ཡིན་ན་ཡང་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་དང་། བོད་མི་ཚོར་སློབ་སྦྱོང་གི་ཐོབ་ཐང་དགོས་པ་དང་། རང་རང་གི་སྐད་ཡིག་སློབ་སྦྱོང་དང་བེད་སྤྱོད་བྱ་རྒྱུ་གོང་འཕེལ་གཏོང་བའི་ཐོག་ནས་སོ་སོ་ཡི་འཚོ་གནས་ཀྱི་ཐབས་ཤེས་གང་འདྲ་བྱེད་ཆོག་པར་ངོས་འཛིན་ཡོད་པ་མ་ཟད། ཁོར་ཡུག་གཙང་མ་ཉར་རྒྱུ་དེ་ང་ཚོའི་གལ་གནད་ཆེ་ཤོས་ཤིག་ཏུ་བརྩི་གི་ཡོད་སྐོར་སོགས་གསུངས་ཡོད་འདུག། ཡང་འཐུས་མི་གཞན་ཞིག་གིས་༸གོང་ས་མཆོག་གིས་ཞི་བའི་ཐབས་ལམ་བརྒྱུད་ནས་རང་དབང་དང་བདེ་དོན་གྱི་བོད་དོན་འཐབ་རྩོད་དེར་ང་ཚོས་རྗེས་སུ་ཡི་རང་ཡོད་པ་དང་། ཁོང་ནི་དམར་ཤོག་རྒྱལ་ཁབ་ཅིག་གི་ནང་ནས་ཡོང་བ་ཞིག་ཡིན་པའི་ཆ་ནས། ཁོང་གི་རྒྱལ་ཁབ་ཀྱི་ནང་ལ་དམར་ཤོག་འཐོར་བའི་སྐབས་སུ་ཁོ་ཚོར་གྲ་སྒྲིག་ཡག་པོ་མེད་པའི་ཉམས་མྱོང་མང་པོ་ཞིག་བྱུང་ཡོད་སྐོར་དང་། བོད་མི་ཚོ་གིས་རྒྱ་ནག་དམར་ཤོག་གི་སྲིད་གཞུང་འཐོར་འགྲོ་བའི་གྲ་སྒྲིག་དགོས་སྐོར་སོགས་གསུངས་ཡོད་པ་འགྲེལ་བརྗོད་བྱས་སྣང་། ཐའེ་ཝན་ཡེ་ཤུ་གི་ཆོས་དཔོན་ཁག་ཅིག་གཟའ་འཁོར་རྗེས་མ་གི་ནང་ཝེ་ཊི་ཀན་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་བླ་ཆེན་ཕོབ་མཆོག་དང་མཇལ་འཕྲད་གནང་རྒྱུ་ཡིན་པའི་གནས་ཚུལ་ཐོན་པ་དེས། རྒྱ་ནག་དང་ཝེ་ཊི་ཀན་བར་ཆོས་དཔོན་བསྐོ་རྒྱུ་གི་ཆིངས་ཡིག་བཞག་རྒྱུ་གི་སྐོར་ལ་འགོག་རྐྱེན་འཕྲད་ཡོད་པ་མཚོན་གྱི་ཡོད་ཅེས་སྤྱི་ཚོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་གིས་དཔྱད་པ་བྱས་འདུག། ཐའེ་ཝན་གྱི་ཆོས་དཔོན་བདུན་ལས་གྲུབ་པའི་ཚོགས་པ་ཞིག་ཡེ་ཤུ་གི་གནམ་བདག་ཆོས་ལུགས་ཀྱི་ལྟེ་གནས་ཝེ་ཊི་ཀན་དུ་ཕེབས་ཟིན་པ་དང་། ཁོང་ཚོ་གཟའ་འཁོར་རྗེས་མ་གི་ཕྱི་ཚེས་14་རེས་གཟའ་ཟླ་བ་ཉིན་ཡེ་ཤུ་གི་གནམ་བདག་ཆོས་དཔོན་ཕོབ་དང་མཇལ་འཕྲད་གནང་ངེས་ཡིན་པ་གོང་ཞུས་ཆོས་དཔོན་གཅིག་གི་དྲུང་ཡིག་སྐུ་ཞབས་ལེའོ་གིས་འདི་ག་རླུང་འཕྲིན་ཁང་གི་ཁན་ཊོ་ནེ་སི་སྡེ་ཚན་ལ་དེ་རིང་ཕྱི་ཚེས་10་ཉིན་གནས་ཚུལ་བསྐྱལ་འདུག། མིག་སྔར་ཕྱོགས་གཉིས་བར་རྒྱ་ནག་དང་ཝེ་ཊི་ཀན་གྱི་བར་ཆོས་དཔོན་བསྐོ་གཞག་གི་ཆིངས་ཡིག་བཞག་ཚུལ་སམ། ཡང་ན་རྒྱ་ནག་དང་ཝེ་ཊི་ཀན་བར་གྱི་འབྲེལ་ལམ་གྱི་གནད་དོན་སྐོར་ལ་གླེང་སློང་གནང་རྒྱུ་ཡིན་མིན་ཤེས་རྟོགས་མེད་པ་རེད། ཨ་རིའི་The Wall Street Journal་གསར་ཁང་གིས་ཕྱི་ཚེས་9་ཉིན་གནས་ཚུལ་རྒྱུས་ལོན་ཡོད་མཁན་ཞིག་གིས་བརྗོད་པ་ལུང་འདྲེན་གྱིས་གནས་ཚུལ་སྤེལ་བ་ལྟར་ན། ཝེ་ཊི་ཀན་ཕྱོགས་ནས་ཟླ་འདི་གི་ནང་རྒྱ་ནག་མཉམ་ཆོས་དཔོན་བསྐོ་གཞག་གི་ཆིངས་ཡིག་སྐོར་ལ་ས་རྟགས་འགོད་རྒྱུ་གི་སྔོན་རྩིས་ཀྱི་འཆར་གཞི་ཡིན་ནའང་འགོག་རྐྱེན་འཕྲད་པ་བརྗོད་འདུག། གནད་དོན་དབྱེ་ཞིབ་པས་ཀྱིས་ད་རིང་ཐའེ་ཝན་ཆོས་དཔོན་ཚོགས་པ་དེས་བླ་ཆེན་ཕོབ་མཆོག་དང་མཇལ་འཕྲད་གནང་རྒྱུ་ཡིན་པ་དེ་གིས་རྒྱ་ནག་དང་ཝེ་ཊི་ཀན་བར་གྱི་འབྲེལ་ལམ་སྐོར་ལ་ཤུགས་རྐྱེན་ཐེབས་རྒྱུ་ཡིན་པ་མ་ཟད། ཆོ་མེད་སྨྲ་བའི་རྒྱ་ནག་གཞུང་གིས་ཕྱི་ལོགས་ལ་རྒྱ་ནག་ནང་ཆོས་དད་རང་དབང་ཡོད་མདོག་བསྟན་པ་ཙམ་ལས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་ཡུལ་གྱར་དུ་བཞུགས་པའི་ཆོས་ལུགས་ཀྱི་དབུ་ཁྲིད་ཚོ་ལ་ཡིད་ཆེས་རྩ་བ་ཉིད་ནས་མེད་པ་གནད་དོན་དབྱེ་ཞིབ་པས་ཀྱིས་གསུངས་ཡོད་པ་རེད། ཡང་དེ་རིང་གི་དམིགས་བསལ་གསར་འགྱུར་གྱི་ནང་། བྱང་ཀོ་རི་ཡ་གིས་གློད་གྲོལ་བཏང་བའི་ཨ་རིའི་མི་སེར་གསུམ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་མཆོག་གིས་དགའ་བསུ་ཞུས་ཡོད་སྐོར། ཚེ་དབང་ནོར་བུ་གིས་ཕྱོགས་སྒྲིག་བྱས་པ་ཞིག་ལ་ཉན་རོགས་ཞུ། བྱང་ཀོ་རི་ཡས་གློད་གྲོལ་བཏང་བའི་ཨ་རིའི་ཡུལ་མི་གསུམ་ད་རེས་གཟའ་ཕུར་བུའི་ཐོ་རེངས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འཁྲིས་སུ་ཡོད་པའི་ཨན་ཌྲུ་ཟེར་བའི་གནམ་ཐང་དུ་འབྱོར་སྐབས། ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཁྲམ་མཆོག་དང་སྲིད་འཛིན་གཞོན་པ་མེག་པེན་སི་མཆོག་གིས་ཁོང་གསུམ་ལ་དགའ་བསུ་ཞུས་ཡོད་ལེ་རེད་གདའ། དེ་ནི་ཨ་རིའི་སྲིད་འཛིན་ཀྲམ་མཆོག་དང་བྱང་ཀོ་རི་ཡ་གི་དབུ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་མཇལ་འཕྲད་མ་གནང་གོང་བྱང་ཀོ་རི་ཡའི་བཟང་ཕྱོགས་ཀྱི་གོམ་བགྲོད་ཞིག་སྤོས་ནས་ཨ་རིའི་ཡུལ་མི་གསུམ་དེ་གློད་གྲོལ་བཏང་བ་ཞིག་ཡིན་པ་རེད་གདའ། དེ་ཡང་ཁ་ཉིན་གཟའ་ལྷག་པའི་ཉིན་བྱང་ཀོ་རི་ཡས་ཨ་རིའི་ཡུལ་མི་ཀིམ་ཧག་སུང་དང་ཀྲོ་ནི་ཀིམ། ཀིམ་དོང་ཅུལ་གསུམ་གློད་གྲོལ་བཏང་ཡོད་པ་དང་། སྤྱི་ཚེས་10་གཟའ་ཕུར་བུ་ཉིན་ཁོང་གསུམ་ཨན་ཌྲུ་གནམ་ཐང་དུ་འབྱོར་སྐབས་སྲིད་འཛིན་ཌོ་ནལ་ཊམ་མཆོག་དང་ཁོང་གི་སྐུ་ཟླ་མེ་ལ་ནི་རྣམ་གཉིས་ཕོ་བྲང་དཀར་པོ་ནས་ཐད་འཕུར་གནམ་གྲུ་ནང་ཕེབས་ནས་ཁོང་གསུམ་ལ་དགའ་བསུ་འཚམས་འདྲི་ཞུས་ཡོད་ལེ་རེད་གདའ། གཟའ་འཁོར་འདིའི་ནང་ཨ་རི་དང་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཐེངས་དང་པོ་མཇལ་འཕྲད་མ་གནང་གོང་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་གྱིས་ཨ་རིའི་ཡུལ་མི་གསུམ་གློད་གྲོལ་བཏང་བ་ལ་ཨ་རིའི་སྲིད་འཛིན་ཀྲམ་མཆོག་གིས་ཁོང་ལ་བསྔགས་བརྗོད་ཞུས་གདའ། We very much appreciate that he allowed them to go before the meeting. དེ་ནས་ཨ་རིའི་སྲིད་འཛིན་ཀྲམ་མཆོག་གིས། ངས་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་དང་ཐུག་འཕྲད་གྲོས་མོལ་བྱས་པའི་རྗེས་སུ་ང་ཚོས་མི་བཟང་པོ་གསུམ་པོ་དེ་བཙོན་གྲོལ་ཐོབ་ནས་ཨ་རི་ལ་ཕྱིར་ལེན་ཐུབ་ཀྱི་རེད་བསམ་བྱུང་ཀྱང་ཀིམ་ཇོང་ཨུན་གྱིས་ལྷན་ཚོགས་ཀྱི་སྔོན་ལ་ཁོང་གསུམ་གློད་གྲོལ་བཏང་བ་དེ་ནི་ཡག་པོ་རེད། དྲང་པོ་ཞུས་ན་ང་ཚོས་དེ་འདྲ་ཡོང་གི་རེད་བསམ་མ་བྱུང་། འོན་ཀྱང་དེ་འདྲ་བ་བྱུང་བ་རེད་ཞེས་གསུངས་གདའ། ཡང་ཨ་རི་དང་བྱང་ཀོ་རི་ཡའི་འབྲེལ་བ་ལ་འགྱུར་བ་འགྲོ་བཞིན་པ་དེའི་ཐོག་སྲིད་འཛིན་ཀྲམ་མཆོག་གིས། Starting off on a new footing, this is a wonderful thing that ང་ཚོས་འབྲེལ་བའི་རྩ་བ་གསར་པ་ཞིག་བཙུགས་ཀྱི་ཡོད། ཁོང་གིས་ང་ཚོའི་ཡུལ་མི་རེ་བ་བྱས་པ་སྔོན་ལ་བཙོན་གྲོལ་བཏང་བ་རེད། དེ་ནི་གནས་ཚུལ་བཟང་པོ་ཞིག་ཡིན་པ་རེད་ཞེས་འགྲེལ་བརྗོད་གནང་གདའ། དེ་བཞིན་སྲིད་འཛིན་ཀྲམ་མཆོག་གིས་ཁོང་གི་དགོངས་ཚུལ་ལ་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་གྱིས་བྱང་ཀོ་རི་ཡ་དེ་འཛམ་གླིང་གི་དངོས་ཡོད་གནས་སྟངས་དང་བསྟུན་ནས་འགྲོ་འདོད་ཡོད་པ་ཞིག་ཡིན་པ་དེ་སྟོན་གྱི་ཡོད་པ་མ་ཚད། ཨ་རིའི་སྲིད་འཛིན་དང་ལྷན་དུ་མཇལ་འཕྲད་གནང་འཆར་ཡོད་པ་དེ་ནི་བཟང་ཕྱོགས་ཀྱི་འབྲེལ་བ་བྱ་རྒྱུའི་གོ་སྐབས་ཤིག་དང་དོན་ཕན་ལྡན་པའི་གྲུབ་འབྲས་ཐོན་པའི་རེ་བ་ཆེན་པོ་གནང་གི་ཡོད་པའི་སྐོར་དང་། མཐར་མཚོ་བའི་ཕལ་ཆེར་གོ་བའི་ཀོ་རི་ཡ་གླིང་ཕྲན་གྱི་ས་ཁུལ་དེ་བཞིན་རྡུལ་ཕྲན་གོ་མཚོན་མེད་པ་ཞིག་ཏུ་འཛུགས་སྐྲུན་བྱེད་ཐུབ་པ་བྱེད་རྒྱུ་དེ་ནི་མཐར་ཐུག་གི་དམིགས་ཡུལ་ཞིག་ཡིན་པའི་འགྲེལ་བརྗོད་གནང་གདའ། ཨ་རིའི་སྲིད་འཛིན་ཀྲམ་མཆོག་དང་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་རྣམ་གཉིས་ཀྱི་དབར་ལ་གནང་འཆར་ཡོད་པའི་མཇལ་འཕྲད་དེའི་སྐོར་གནས་ཚུལ་ཞིབ་ཕྲ་གསལ་བསྒྲགས་གནང་མེད་ནའང་། མིང་འབོད་འདོད་མེད་པའི་གཞུང་གི་དཔོན་རིགས་ཤིག་གིས་མཇལ་འཕྲད་གནང་ཡུལ་གྱི་ས་ཆ་དེ་བཞིན་སིང་ག་པོར་ཡིན་སྲིད་པའི་འགྲེལ་བརྗོད་གནང་གདའ། ཨ་རིའི་སྲིད་འཛིན་ཀྲམ་མཆོག་གིས་དབུ་ཁྲིད་རྣམ་གཉིས་དབར་གྱི་མཇལ་འཕྲད་དེ་གཟའ་འཁོར་འགའ་རེའི་རྗེས་སུ་གནང་རྒྱུ་དང་དེའི་སྐོར་གནས་ཚུལ་ཞིབ་ཕྲ་ཉིན་གྲངས་གསུམ་གྱི་ནང་གསལ་བསྒྲགས་གནང་རྒྱུ་ཡིན་པའི་འགྲེལ་བརྗོད་གནང་གདའ། གཟའ་ལྷག་པའི་ཉིན་བྱང་ཀོ་རི་ཡས་ཨ་རིའི་ཡུལ་མི་ཀིམ་དོང་ཅུལ་ལ་སྤྱི་ལོ་2016་ལོ་ལོ་10་རིང་བཙོན་འཇུག་གི་ངལ་རྩོལ་བསྒྱུར་བཀོད་ཀྱི་ཉེས་ཆད་བཏང་བ་དང་ཀྲོ་ནི་ཀིམ་ལ་སྤྱི་ལོ་2017་ལོ་བཙོན་འཇུག་བྱས་པ་དང་ཀིམ་ཧོག་སུང་ལ་ན་ནིང་དོ་དམ་བཙོན་འཇུག་བྱས་ཏེ་ཁོང་གསུམ་སོ་སོ་ལ་གཞུང་སྲིད་མགོ་རྟིང་སློག་ཐབས་བྱས་པའི་ཉེས་པ་བཙུགས་ནས་བཙོན་འཇུག་བྱས་པའི་རྗེས་སུ་ད་རེས་གློད་གྲོལ་བཏང་ཡོད་པ་ལ་ཁོང་གསུམ་གྱིས་ཨ་རིའི་སྲིད་འཛིན་ཀྲམ་མཆོག་དང་ཨ་རི་གཞུང་གི་དཔོན་རིགས་རྣམས་ཀྱིས་འབད་བརྩོན་གནང་བའི་ཐོག་ནས་གློད་གྲོལ་ཐོབ་པ་ལ་ཐུགས་རྗེ་ཆེ་ཞུས་ཡོད་ལེ་རེད་གདའ། དེ་ནས་ད་རེས་བྱང་ཀོ་རི་ཡའི་ཡུལ་མི་གློད་གྲོལ་བཏང་ཡོད་པ་དེའི་ཐོག་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་གཞོན་ནུ་ཚོགས་པའི་ཚོགས་གཙོ་ཡེ་ཤེས་དཔལ་མོ་ལགས་སུ་བོད་ནང་གི་བོད་མི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གྱི་ཆེད་དུ་བསླབ་བྱ་ལེན་རྒྱུ་ཡོད་མེད་བཅར་འདྲི་ཞུ་སྐབས་སུ་ཁོང་གིས། ཨ་རིའི་སྲིད་འཛིན་གྱིས་ཤུགས་བརྒྱབ་ནས་ཨ་རིའི་གཞུང་གིས་ཤུགས་བརྒྱབ་ནས་ཨ་ནི་ཨ་རིའི་གི་བཙོན་པ་གསུམ་བྱང་ཀོ་རི་ཡ་ནས་གློད་གྲོལ་བཏང་རེད་བ། འོ་འདི་ང་རང་བྱས་ན་འོ་འདི་དཔེ་ཡག་པོ་རེད་བསམ་གྱི་འདུག་དེ་ག་རེ་ད་རྒྱལ་ཁབ་གཉིས་ཀྱི་ནང་ལོགས་ལ་འབྲེལ་བ་ཡག་པོ་ཡོང་བའི་རྟགས་ཅིག་སྟོན་གྱི་ཡོད་རེད། ཨ་ནི་སོང་ཙང་བཙོན་པ་ཨེ་འདྲ་གློད་བཏང་ཐུབ་དུས་ཙམ་པ་ལ་ཨ་ནི་ང་ཚོ་བོད་པ་འདྲ་བོ་བྱས་ནས་ད་རྒྱ་མི་ཡིན་ན་རྒྱལ་ཁབ་དེའི་འཛམ་བུ་གླིང་ནང་ད་ལྟ་ཚང་མ་མཉམ་དུ་འབྲེལ་བ་བྱས་ཚང་མ་མཉམ་དཔལ་འབྱོར་གྱི་ཕྱག་ལས་ཡིན་ནའི་རེད་ག་རེ་ཡིན་ནའི་འབྲེལ་བ་ཤུགས་ཆེན་པོ་དཔེ་མང་པོ་ཡོད་རེད། སོང་ཙང་ཨ་ནི་བྱང་ཀོ་རི་ཡ་འདྲ་བོ་ཅིག་གིས་རྒྱལ་ཁབ་གཞན་དག་མཉམ་དུ་སྐད་ཆ་བཤད་ནས་ཨ་ནི་ཕྱག་ལས་འདི་ཡག་པོ་གནང་ཐུབ་དུས་ཙམ་པ་ལ་ནི་ང་ཚོ་ག་རེ་རྒྱ་མི་འདྲ་བོ་ཅིག་ཡིན་ན་འདི་ད་ཨ་རིའི་གཞུང་གིས་ང་ཚོ་བོད་པའི་ཆེད་དུ་ཕྱག་རོགས་གནང་ནས་ཨ་ནི་རྒྱ་ནག་ལ་འབྲེལ་བ་བྱས་ཨ་ནི་སྐད་ཆ་ཡག་པོ་བཤད་ནས་བྱུང་ན་ཨ་ནི་ཡག་པོ་བྱུང་ན་ཨ་ནི་ང་ཚོ་པཎ་ཆེན་རིན་པོ་ཆེ་རེད་ཨ་ནི་ད་ག་ནང་བཞིན་གཞན་ཆབ་སྲིད་བཙོན་པ་མང་པོ་ཡོད་དེ་ཚོ་གློད་གྲོལ་བཏང་ཡས་ཀྱི་ཨ་ནི་འོ་ཁག་འོ་འདི་བྱུང་ན་བསམ་ཨ་ནི་ང་ཚོ་རེ་བ་ཞིག་སྐྱེ་གི་འདུག་ལགས། ད་རེས་བྱང་ཀོ་རི་ཡས་ཨ་རིའི་སྲིད་འཛིན་དང་ལྷན་དུ་གྲོས་མོལ་མ་གནང་གོང་དུ་དོ་དམ་འོག་ཡོད་པའི་ཨ་རིའི་ཡུལ་མི་ཁོང་གསུམ་གློད་གྲོལ་གཏོང་དགོས་པའི་ཆ་རྐྱེན་མེད་བཞིན་བཏང་ཡོད་ནའང་བྱང་ཀོ་རི་ཡར་རྡུལ་ཕྲན་མཚོན་ཆ་ཆ་ཚང་མེད་པ་བཟོ་རྒྱུ་ཡིན་མིན་གསལ་ཁ་གང་ཡང་མེད་པ་གནད་དོན་དབྱེ་ཞིབ་པ་ཁག་གིས་འགྲེལ་བརྗོད་གནང་གདའ། ཅེས་དེ་རིང་གི་དམིགས་བསལ་གསར་འགྱུར་དེ་ཕྲན་ཚང་ནོར་བུས་ཕྱོགས་སྒྲིག་གིས་ངོ་སྤྲོད་ཞུས་ཚར་ལེ་ཡིན། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཧིན་སྐད་ཀྱི་ལས་རིམ་ཁག་ཡིན། གསར་འགྱུར་མུ་མཐུད་དུ་ཉན་རོགས་ཞུ། དགའ་ལྡན་བཤད་སྒྲ་གྲྭ་ཚང་གིས་ཁོར་ཡུག་བདག་གཅེས་དང་གོང་ས་མཆོག་གི་སྐུ་ཕྱྭ་ཡི་ཆེད་དུ་ལྗོན་ཤིང་འདྲ་མིན་འདེབས་འཛུགས་བྱེད་བཞིན་ཡོད་པ་རེད་འདུག། དེ་ཡང་འདི་ག་ཡི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པི་ནས་བཏང་ཡོང་བའི་གནས་ཚུལ་གྱི་ནང་ལ་ལྟར་ན། བོད་མིའི་སྒྲིག་འཛུགས་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཁོར་ཡུག་བདག་གཅེས་སྲུང་སྐྱོབ་བྱ་རྒྱུ་དེ་གལ་ཆེན་པོ་ཡིན་སྐོར་བཀའ་སློབ་ལམ་སྟོན་ཡང་ཡང་གནང་བཞིན་ཡོད་པ་ལྟར། ཕྱི་ཚེས་9་གི་ཉིན་༸གོང་ས་མཆོག་གི་སྐུ་ཡི་ལྷ་བབས་ཉིན་མོ་དང་སྟབས་བསྟུན་ནས། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་བཤད་སྒྲ་གྲྭ་ཚང་གིས་༸གོང་ས་མཆོག་གི་སྐུ་ཕྱྭ་ཡི་ཆེད་དུ། ཆོས་སྡེ་གི་ནང་ལ་ཤིང་སྣ་འདྲ་མིན་500་ལྷག་ཙམ་ཞིག་འདེབས་འཛུགས་བྱ་འགོ་བཙུགས་ཡོད་སྐོར། དགའ་ལྡན་བཤད་སྒྲ་གྲྭ་ཚང་གི་མཁན་པོ་བྱང་ཆུབ་སངས་རྒྱས་རིན་པོ་ཆེ་གིས་འགྲེལ་བརྗོད་བྱས་སྣང་། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་མཐུན་པ་ཅིག་དང་ཁོང་གི་དགོངས་པའི་ཆ་ཤས་ཅིག་ང་ཚོས་སྒྲུབ་ཐུབ་ཀྱི་ཡོད་པ་ཡིན་དུས་འདི་གས་དེ་ད་ཞབས་རིམ་སྒྲུབ་པ་དང་མཉམ་དུ་གས་དེ་ཅིག་ལས་གཞི་འདི་འདྲ་ཅིག་གཙོ་ཆེ་ཤོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་ལ་དམིགས་བྱས་བྱས་ནས་ལྗོན་ཤིང་མང་བའི་རིགས་འདི་གས་དེ་113་13་འདུག་བྱས་བྱས་ནས་ཉུང་བའི་རིགས་འདི་གས་དེ་ད་གྲངས་ཀ་སྣ་ཚོགས་རེ་བྱས་བྱས་ད་གང་ལྟར་500་ལྷག་ཙམ་ཅིག་འདུག་བྱས་བྱས་ཡོད་རེད། མཁན་པོ་མཆོག་གིས་ད་དུང་ལྗོན་ཤིང་དེ་དག་གི་བྱུང་རིམ་དང་ཕན་ནུས་སོགས་འགྲེལ་བཤད་གནང་ཡོད་འདུག་ལ། ད་དུང་དུས་མཚུངས་སུ་དེ་དང་དུས་མཚུངས། གྲྭ་ཚང་འདུས་མང་ཡོངས་ཀྱིས་༸གོང་ས་མཆོག་གི་སྐུ་ཕྱྭ་ཡི་ཞབས་རིམ་ཁག་ཅིག་ཀྱང་གསོག་སྒྲུབ་བྱེད་བཞིན་ཡོད་པ་གནས་ཚུལ་ཐོན་ཡོད་འདུག། རྒྱ་ནག་གིས་རིང་མིན་ཨ་རྒྱ་གཉིས་བར་གྱི་ཚོང་འབྲེལ་སྐོར་སྐད་ཆ་བཤད་ཀྱི་ཡིན་ནའང་ཚོང་གི་ཐོག་ལ་འཛིན་པའི་ལངས་ཕྱོགས་ལ་འགྱུར་བ་གཏོང་རྒྱུ་མིན་ཞེས་བརྗོད་འདུག། རོའི་ཊར་གསར་ཁང་གིས་ཕྱི་ཚེས་10་ཉིན་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གི་ཆེས་མཐོ་གི་འགོ་ཁྲིད་ཞིག་རིང་མིན་ཨ་རི་ལ་ཕེབས་ནས་ཚོང་དོན་སྐོར་གྲོས་བསྡུར་གནང་རྒྱུ་ཡིན་ནའང་། རྒྱ་ནག་གི་ཚོང་ལས་ལྷན་ཁང་གི་མགྲིན་ཚབ་པ་ཀའོ་ཧྥེང་གིས་རེས་གཟའ་ཕུར་བུ་ཉིན་རྒྱ་ནག་གིས་ཨ་རི་དང་ཕྱོགས་གཉིས་བར་གྱི་ཚོང་གི་གྲོས་མོལ་འགྲོ་བཞིན་པ་གི་ནང་ཨ་རིས་རྒྱ་ནག་གི་ཐོན་ཟོག་ལ་སྲུང་སྐྱོབ་བྱེད་པའི་ལམ་ལུགས་དེ་ལ་ངོ་རྒོལ་ཡོད་པ་གི་ཐད་འགྱུར་བ་གཏོང་གི་མ་རེད་ཅེས་བརྗོད་འདུག། དེ་ནི་རྒྱ་ནག་གི་མགྲིན་ཚབ་པ་ཀའོ་ཧྥེང་གིས་ཨ་རྒྱ་གཉིས་བར་ཚོང་དོན་སྐོར་བསྐྱར་དུ་གྲོས་མོལ་གནང་རྒྱུ་གི་གྲ་སྒྲིག་བྱེད་བཞིན་པ་གི་རྒྱུན་ལྡན་གསར་འགོད་ལྷན་ཚོགས་ཐོག་བརྗོད་པ་རེད། ཡང་ཁོང་གིས་ཨ་རིའི་ཕྱོགས་ནས་རྒྱ་ནག་ལ་སྡིགས་ར་སྐུལ་བཞིན་པ་གི་མཛུབ་མོ་བསྟན་པ་དེ་མཚམས་བཞག་དགོས་པ་དང་། རྒྱ་ནག་གིས་རྒྱ་ནག་གི་ཐོན་ཟོག་ལ་སྲུང་སྐྱོབ་བྱེད་པ་གི་ལམ་ལུགས་དང་ཚོང་བྱེད་ཁོ་ན་གི་ལངས་ཕྱོགས་འཛིན་པ་གི་ལམ་ལུགས་ལ་ངོ་རྒོལ་ཡོད་པ་གི་རྒྱ་ནག་གི་ལངས་ཕྱོགས་འཛིན་བཞིན་པ་དེ་ལ་འགྱུར་བ་མེད་ལ་འགྱུར་བ་ཀྱང་བྱ་རྒྱུ་མ་རེད་ཅེས་བརྗོད་འདུག། གསར་འགྱུར་མུ་མཐུད་དུ་གསན་རོགས་ཞུ། མ་ཧ་ཐེར་མཆོག་མ་ལེ་ཤི་ཡ་གི་སྲིད་བློན་ལ་འོས་འདེམས་བྱུང་སྟེ་འཛམ་གླིང་ནང་ཆེས་ལོ་ན་རྒན་ཤོས་ཀྱི་འགོ་ཁྲིད་དེ་གི་སྲིད་བློན་གྱི་ལས་ཁུར་དམ་འབུལ་གནང་འདུག། AFP གསར་ཁང་གིས་ཕྱི་ཚེས་10་ཉིན་གནས་ཚུལ་སྤེལ་བ་ལྟར་ན། མ་ལེ་ཤི་ཡ་གི་སྲིད་བློན་ལ་འོས་འདེམས་རྒྱལ་ཁ་ཐོབ་མཁན་མ་ཧ་ཐེར་མ་ཧ་མད་ནི་དགུང་ལོ་92་ཡིན་ཞིང་། མ་ལེ་ཤི་ཡ་རང་བཙན་གྱི་རྒྱལ་ཁབ་གཙང་མ་ཐོབ་ནས་མི་ལོ་60་ལྷག་ཟིན་རྗེས། ཁོང་ནི་ཡུལ་དེ་གི་སྲིད་བློན་ལ་ཧང་སང་དགོས་པའི་འོས་བསྡུ་གི་རྒྱལ་ཁ་ཐོབ་སྟེ། རེས་གཟའ་པ་སངས་ཉིན་ཡུལ་དེ་གི་རྒྱལ་ཡོངས་ཕོ་བྲང་ནང་རྒྱལ་པོ་སུལ་ཐན་མ་ཧ་མད་ཝི་མཆོག་གི་མདུན་ས་ལ་གཞུང་འབྲེལ་གྱི་སྒོ་ནས་སྲིད་བློན་གྱི་ལས་ཁུར་དམ་འབུལ་བཞེས་གནང་ཡོད་པ་རེད། ཁོང་གིས་དེ་སྔ་རྒྱལ་ཁབ་དེའི་མི་ལོ་22་རིང་ཁྲི་དཔོན་མཛད་མྱོང་ཡོད་པ་དང་། ད་ཆ་རྒན་ཡོལ་དུ་ཕེབས་པ་དང་བསྟུན། སྲིད་བློན་ན་ཇིབ་ར་ཛག་གིས་སྐུ་ཟ་རུལ་སུངས་ཀྱི་ཆེད་དོན་ཆེན་པོ་གི་གནས་ཚུལ་ཐོན་རྗེས་བསྐྱར་དུ་ཡུལ་དེ་གི་དབང་ཆ་ཐོག་ཕེབས་པ་ཞིག་ཆགས་ཡོད་པ་རེད། ཁོང་ད་རེས་སྲིད་བློན་དུ་འོས་འདེམས་བྱུང་བ་དེ་ཆབ་སྲིད་ཀྱི་ལྟ་བ་མི་མཐུན་པ་རྒྱུ་མཚན་ཆ་ནས་ཁོང་གི་རྒྱུན་འཛིན་པ་ད་ལྟ་བཙོན་འོག་ཏུ་ཡོད་པའི་ཨན་ཝར་ལ་རང་དབང་ཐོབ་པ་དོན་སྙིང་ལྡན་པ་ཞིག་ཆགས་ཡོད་པ་རེད། མང་ཚོགས་ནས་ཁོང་ད་རིང་སྲིད་བློན་ལ་འོས་འདེམས་བྱུང་བ་ཧ་ཅང་དགའ་པོ་གི་ཚོར་བ་རྒྱས་བཞིན་འདུག་ལ། ཁོང་ནི་རྒྱ་ནག་ལའང་སྲིད་ཇུས་མཁྲེགས་པོ་འཛིན་མཁན་ཞིག་ཡིན་སྲིད་པ་གནད་དོན་དབྱེ་ཞིབ་པས་བརྗོད་འདུག། ཕ་ཡུལ་ཞེས་པའི་ལེ་ཚན་དེ་སི་མ་ལ་མོ་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་ཕ་ཡུལ་ལེ་ཚན་གཙོ་སྐྱོང་བྱེད་མི་བསོད་ནམས་ལྷ་མོ་ཡིན། རྒྱ་ནག་གཞུང་གི་བཀོད་སྒྲིག་འོག་རྒྱ་ནག་རྒྱལ་ཡོངས་དམངས་ཆེན་འཐུས་མི་ཚོགས་ཆེན་གྱི་བོད་ལྗོངས་སྐུ་ཚབ་ཚོགས་པ་ཟེར་བ་ཞིག་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་པད་མ་དབང་འདུས་ལགས་ཀྱིས་སྣེ་ཁྲིད་པའི་བོད་མི་གསུམ་དང་དགེ་འདུན་པ་གཅིག་བཅས་བོད་མི་དཔོན་རིགས་བཞི་ལས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་ཁེ་ན་ཌའི་ནང་དུ་བོད་ནང་གི་གནད་དོན་དྲིལ་བསྒྲགས་ཆེད་འབྱོར་ཡོད་པ་ལྟར། ཕྱི་ཟླ་5་པའི་ཚེས་9་ཉིན་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་བོད་དོན་སྐོར་ལ་ཉན་ཞིབ་ཚོགས་འདུ་ཞིག་བསྡུས་ཡོད་པའི་ཐོག་པད་མ་དབང་འདུས་ལགས་ཀྱིས་བོད་ནང་དཔལ་འབྱོར་ཡར་རྒྱས་ཆེན་པོ་ཕྱིན་ཡོད་ལུགས་དང་། བོད་མིར་འགྲོ་འདུག་སྤྱོད་གསུམ་གྱི་རང་དབང་ཡོད་ལུགས་སོགས་རྒྱ་ནག་གཞུང་གི་འཆར་ཅན་དྲིལ་བསྒྲགས་ཀྱི་གཏམ་བཤད་བྱེད་བཞིན་པ་ཁག་རྒྱ་སྐད་ཀྱི་ཐོག་ནས་འགྲེལ་བརྗོད་བྱས་ཡོད་ལ། གཏམ་བཤད་མཇུག་སྒྲིལ་མ་ཐག་ཁེ་ན་ཌའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་སྐུ་ཞབས་གྷར་ནེཊ་ཇི་ཉིས་ལགས་ཀྱིས་ཐོག་མར་སྐུ་ཚབ་ཚོགས་པ་དེ་བོད་མི་རིགས་ཀྱི་སྐུ་ཚབ་མཚོན་གྱི་ཡོད་ནའང་། པད་མ་དབང་འདུས་ལགས་ཀྱིས་བོད་སྐད་ཀྱི་ཚབ་ཏུ་རྒྱ་སྐད་བཤད་སྐོར་དང་། རྒྱ་ནག་གཞུང་གིས་བོད་ནང་རང་དབང་གི་ཐོག་ནས་ལྟ་སྐོར་དུ་འགྲོ་བཅུག་གི་མེད་པའི་གནད་དོན་སྐོར་གསུངས་པ་དང་སྦྲགས། བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་སྐོར་དང་། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཁོང་གི་ནང་མི་རྣམས་སྐུ་འཚོ་བཞུགས་ཡོད་མེད། གལ་ཏེ་ཡོད་ཚེ་ཁེ་ན་ཌའམ་རྒྱལ་སྤྱིའི་སྐུ་ཚབ་ཚོགས་པས་ཁོང་རྣམས་དང་ཐུག་འཕྲད་བྱེད་ཀྱི་མིན་སོགས་རྣོ་ངར་ལྡན་པའི་དྲི་བ་གནང་བར། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་པད་མ་དབང་འདུས་ལགས་ཀྱིས་བཀྲ་ཤིས་དབང་ཕྱུག་གི་སྐོར་ལ་རྒྱུས་མངའ་མེད་སྐོར་དང་། འོན་ཀྱང་རྒྱ་ནག་ནི་ཁྲིམས་ཀྱི་དབང་སྒྱུར་བྱེད་པའི་རྒྱལ་ཁབ་ཞིག་ཡིན་དུས་ཉེས་པ་ཡོད་མེད་ཁྲིམས་ལུགས་ལྟར་ལག་བསྟར་བྱེད་བཞིན་ཡོད་ལུགས་ལན་འདེབས་བྱས་ཡོད་པ་རེད། དེ་བཞིན་ཡང་དགེ་འདུན་ཆོས་ཀྱི་ཉི་མ་ནི་རྒྱ་ནག་གི་མི་སེར་དཀྱུས་མ་ཞིག་ཡིན་ཞིང་དེང་དུས་ཀྱི་ཤེས་ཡོན་ལ་སློབ་སྦྱོང་བྱས་ནས་ད་ཆ་སློབ་ཆེན་ཐོན་ཚར་ཡོད་ལུགས་དང་། ཁོང་དང་ཁོང་གི་ནང་མི་ཚོས་མི་ཚེ་བདེ་སྐྱིད་ལྡན་པའི་ཐོག་ནས་སྐྱེལ་བཞིན་ཡོད་པ་དུས་ཚོད་འོས་འཚམ་ཞིག་གི་སྐབས་སུ་མཐོང་གི་རེད་ཅེས་ལན་འདེབས་བྱས་འདུག་དེ་བཞིན་ཡང་ཁེ་ན་ཌའི་གྲོས་ཚོགས་ནང་གི་བོད་ཀྱི་གྲོགས་པོ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་རིབ་ཝི་རི་ནི་མཆོག་གིས་ཀྱང་བཀྲ་ཤིས་དབང་ཕྱུག་ལགས་དང་པཎ་ཆེན་རིན་པོ་ཆེའི་སྐོར་ལ་དྲི་བ་དང་། དེ་བཞིན་དབུ་མའི་ལམ་གྱི་སྲིད་བྱུས་འོག་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་བར་གྲོས་མོལ་མཚམས་ཆད་པ་དེ་བསྐྱར་ཟློས་ཡོང་མིན་སོགས་ཀྱི་སྐོར་ལ་དྲི་བ་བཏང་བའི་ལན་དུ། པད་མ་དབང་འདུས་ལགས་ཀྱིས་གྲོས་མོལ་མཚམས་ཆད་པ་དེ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་ནི་རྣམ་པར་རྒྱལ་བའི་རང་བཙན་རྩོད་སྟངས་ཤིག་ཡིན་པ་བརྗོད་འདུག་ལ། བོད་རང་བཙན་གྱི་ལྟ་བ་དོར་ཞིང་རྒྱ་ནག་རྒྱལ་ཁབ་ཁ་བྲལ་གཏོང་བའི་ལས་འགུལ་སྤེལ་གྱི་མེད་པའི་ཕྱིར་སྡོད་བོད་མི་རྣམས་ག་དུས་ཡིན་ནའང་བོད་ལ་ལོག་པར་དགའ་བསུ་བྱེད་ཀྱི་ཡོད་སྐོར་སོགས་ལན་འདེབས་བྱས་ཡོད་པ་རེད་འདུག་ཡང་ཉན་ཞིབ་ཚོགས་འདུ་དེའི་སྐོར་ལ་དངོས་སུ་ཚོགས་བཅར་ཞུས་ཡོད་པའི་ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་འགན་འཛིན་ཤེས་རབ་མཐར་ཕྱིན་ལགས་སུ་དགོངས་ཚུལ་བཅར་འདྲི་ཞུ་སྐབས། ཁོང་གིས་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པས་བཤད་པའི་སྐད་ཆ་དེ་དག་སྔར་ནས་གྲ་སྒྲིག་ཡོད་པའི་ཐོག་ནས་རྒྱ་ནག་གཞུང་གིས་དུས་རྒྱུན་ནས་བསྒྲགས་བསྡད་པ་དེ་ཚོ་ཡིན་པ་དང་། ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་ཉན་ཞིབ་ཚོགས་འདུའི་ཐོག་དྲི་བ་གཏོང་བ་སོགས་བྱས་མེད་ཀྱང་། ཉན་ཞིབ་ངོས་ནས་གྲོས་ཚོགས་འཐུས་མི་རྣམས་ལ་དྲི་བ་དེ་དག་གྲ་སྒྲིག་གིས་ཕུལ་ཡོད་པ་སོགས་ཀྱི་སྐོར་འགྲེལ་བརྗོད་གནང་གི་འདུག་དེ་ཡང་ཁོང་གིས། བོད་ལ་དཔལ་འབྱོར་ཐོག་ནས་ཡར་རྒྱས་ཤུགས་ཆེན་པོ་འགྲོ་བསྡད་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གིས་དུས་རྒྱུན་དུ་དབུ་མའི་ལམ་དེ་མིན་པའི་ཅིག་རང་བཙན་རྩོད་ཀྱི་ཡོད་པ་དང་། ད་དེ་འདི་ནམ་རྒྱུན་དུ་ཁོ་རང་ཚོ་བཤད་དེ་ད་ག་རང་རེད་ཤག་ང་ཚོས་ད་ལྟ་ཨོ་ཊ་ཝ་བོད་མིའི་ཚོགས་པ་ངོས་ནས་ཅིག་ང་ཚོ་མི་བཞི་ཅིག་རྒྱབ་ལ་ང་ཚོ་ཨིན་ཊ་རེ་སི་ཊི་དེ་དམིགས་བསལ་གྱིས་ང་ཚོ་གཞན་པ་སྐད་ཆ་དྲིས་ཡ་ད་དེ་འདྲའི་གོ་སྐབས་ཅིག་གང་ཡང་ཡོད་མ་རེད་དེ། ཨ་ནི་ང་ཚོའི་ངོས་ནས་ཁེ་ན་ཌ་གྲོས་ཚོགས་འཐུས་མི་ལ་ད་ལྟ་ང་ཚོ་ཚོགས་པ་དང་ཁེ་ན་ཌ་ཊི་བེཊ་ཀོ་མི་ཊི་འདི་ཚོགས་པ་ནས་ངོས་ནས་ང་ཚོ་དྲི་བ་ཅིག་ཡར་ཕུལ་རྒྱུ་བྱུང་། ངོས་ནས་དེ་སྔོན་ད་ང་ཚོ་ནང་ནས་གྲ་སྒྲིག་འདྲ་བོ་གཙོ་བོ་ཅིག་འོ་འདི་བྱུང་སོང་། ཡང་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པའི་སྣེ་ཁྲིད་པ་པད་མ་དབང་འདུས་ལགས་ལ་ཁེ་ན་ཌའི་གྲོས་ཚོགས་འཐུས་མི་ཞིག་གིས་ཁེ་ན་ཌའི་བོད་མིའི་སྐུ་ཚབ་དང་ཐུག་འཕྲད་བྱས་ཡོད་མེད་སྐོར་དྲིས་སྐབས། ཊོ་རོན་ཊོ་དང་ཨོ་ཊ་ཝ་སོ་སོ་ནས་བོད་མི་དང་ཐུག་འཕྲད་བྱས་ཡོད་སྐོར་ལན་འདེབས་བྱས་ཡོད་པ་དེ་དངོས་བདེན་ཡིན་མིན་དང་། དེ་དག་སུ་སུ་ཡིན་མིན་སྐོར་ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་འགན་འཛིན་ཤེས་རབ་མཐར་ཕྱིན་ལགས་སུ་བཀའ་འདྲི་ཞུས་སྐབས་ཁོང་གིས་ལན་འདེབས་འདི་ལྟར་གནང་བྱུང་། ད་ལྟ་ཊོ་རོན་ཊོ་ལ་ཁོང་ཚོ་ཏན་ཏན་ཐུག་ཡིན་ས་རེད། བོད་པ་ཁ་ཤས་ཤིག་ཡིན་ནའི་ད་འདི་སུ་ཡིན་མིན་འདི་ཅིག་ལབ་དུས་ཁག་པོ་རེད་ཤག་ཡིན་ནའི་ཨོ་ཊ་ཝ་ལ་ཁོ་རང་ཚོ་ཐུག་ཡིན་དེ་འདྲ་གསུང་གི་འདུག་དེ་ད་ཨོ་ཊ་ཝ་ཐུག་ཡིན་མིན་འདི་ཕལ་ཆེར་ངའི་སེམས་པ་ཐུག་མེད་ན་དྲན་གྱི་འདུག་ཧ་ན་ང་ཚོ་ཨོ་ཊ་ཝ་བོད་མི་མི་འབོར་དཔེ་ཉུང་ཉུང་རེད། ཨ་ནི་ཅིག་ཐུག་ཡོད་པ་ཡིན་ན་ང་རང་ཚོ་ཕལ་ཆེར་ཧ་མ་གོ་ཡ་ཅིག་ཁག་པོ་རེད། དམིགས་བསལ་ད་ལྟ་ཁོ་རང་ཚོ་རྒྱ་མི་ཨེམ་བྷ་སི་ལ་བོད་རིགས་ལས་བྱེད་གཅིག་གཉིས་དེ་འདྲ་ཡོད་རེད། དེ་འདྲ་ཅིག་ངས་གོ་མྱོང་། དེ་ཚོ་འདྲ་བོ་ཅིག་གསུངས་མེད་ན་དྲན་གྱི་འདུག་ཡང་ཁོང་ལ་ད་རེས་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པ་དེར་ཁེ་ན་ཌའི་བོད་མིའི་གཞུང་སྒེར་སུ་ཞིག་ནས་ཀྱང་ངོ་རྒོལ་མི་བྱེད་དོན་ཅི་ཡིན་སྐོར་དྲིས་སྐབས། ཁོང་གིས་གཙོ་བོ་སྐུ་ཚབ་ཚོགས་པ་དེ་གློ་བུར་དུ་ཡོང་བ་ཞིག་ཡིན་པས་ས་གནས་བོད་མི་མང་པོ་ཞིག་ནས་ཧ་མ་གོ་བ་ཡིན་སྲིད་པའི་ཚོད་དཔག་གནང་གི་འདུག་ལ། ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་སྐུ་ཚབ་ཚོགས་པ་དེས་ག་རེ་བཤད་མིན་ལ་ཉན་རྒྱུ་དེ་གལ་ཆེར་འཛིན་ཡོད་སྐོར་འགྲེལ་བརྗོད་གནང་གི་འདུག་ཕལ་ཆེར་ངས་འདི་འདྲ་ཞིག་རེད་དྲན་གྱི་འདུག་ད་ལྟ་བོད་རིགས་རྒྱབ་སྐྱོར་ཚོགས་པ་མང་ཆེ་ཅིག་ཧ་གོ་མེད་རེད་དྲན་གྱི་འདུག་ཨ་ནི་ང་ཚོ་ངོས་ནས་ཡིན་ད་ང་ཚོ་ཚོགས་པ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཅིག་དབུ་མའི་ལམ་ཡིན་ལབ་དུས་ག་ལ་ཨ་ནི་ཅིག་ངོ་རྒོལ་ཅིག་མ་བྱས་པ་ན་ཡག་འདུག་དེ་འདྲ་འདྲ་བོ་ཅིག་དྲན་བྱས། ཨ་ནི་དེ་ལས་ཁོ་རང་ཚོ་ག་རེ་གསུང་གི་འདུག་ཨ་ནི་ང་ཚོའི་ངོས་ནས་གྲ་སྒྲིག་ག་རེ་བྱེད་ཐུབ་ཀྱི་འདུག་སྤྱི་འཐུས་གྲོས་ཚོགས་འཐུས་མི་ལ་ང་ཚོ་རྒྱབ་སྐྱོར་ག་རེ་བྱེད་ཐུབ་ཀྱི་འདུག་དེ་འདྲའི་སྒང་ལ་ཤུགས་མང་ཞིག་བརྒྱབ་པ་བྱུང་ལགས། ཡང་ཤེས་རབ་མཐར་ཕྱིན་ལགས་ཀྱིས་ད་རེས་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་དེ་དག་སྔ་མ་དང་བསྡུར་ན་གུ་ཡངས་པ་ཡོད་པའི་ཚོར་སྣང་བྱུང་སྐོར་ཡང་འགྲེལ་བརྗོད་གནང་གི་འདུག་གྲོས་ཚོགས་ཁང་པ་ཅིག་རེད་པ་ལ་ཁོ་རང་ཚོ་ཕེབས་ས་དེ་ལ་ང་ཚོ་འགྲོ་དུས་ག་ལ་ད་ལྟ་སྔོན་མ་བཀའ་ཟུར་རྙིང་པ་བཀྲ་ཤིས་དབང་འདུས་ལགས་ཡོད་རེད་ལ། ཨ་ནི་སྔོན་མ་རྡ་རམ་ས་ལ་ལ་ཕྱག་ལས་གནང་རིང་ཉམས་མྱོང་མང་པོ་ཅིག་འགྱུར་མེད་དབང་གྲགས་བྱས། ང་ཚོ་CDC་གི་ཕའུན་ཌར་ཐུབ་བསྟན་བསམ་གྲུབ་ལགས་བྱས། ང་ཚོ་ཚང་མ་གི་ཚོར་བ་འདྲ་བོ་ཅིག་ད་ལྟ་བོད་ནས་ཕེབས་རྒྱུ་ཁོང་རྣམ་པ་ཅིག་ནམ་རྒྱུན་ཡིན་ནའི་སྐད་ཆ་བཤད་ན་ཅིག་སྔོན་མ་ལས་མ་འདྲ་བ་ཅིག་གུ་ཡངས་པ་འདྲ་བོ་ཅིག་བྱས། ང་ཚོ་ཚུར་ལམ་ཁ་ལ་ཐུག་བྱུང་ལ། ལམ་ཁ་ཐུག་དུས་ཅིག་བཀྲ་ཤིས་བདེ་ལེགས་ཅིག་ཕར་བཀྲ་ཤིས་བདེ་ལེགས་ཚུར་བཀྲ་ཤིས་བདེ་ལེགས་ང་ཚོ་འདི་འདྲ་ཞུ་རྒྱུ་བྱུང་། ཕྱི་ནང་ཅིག་ག་རེ་ནས་གུ་ཡངས་འདྲ་བོ་ཅིག་ཚོར། སྔོན་མ་ལོ་ལ་ཁོ་རང་ཚོ་ཨིན་ཊ་རེ་སི་ཊི་ཕེབས་ཡོད་ས་རེད་དེ། སྔོན་མ་ཅིག་བོད་པ་མཉམ་དུ་སྐད་ཆ་བཤད་ཡ་དང་དེ་འདྲའི་ཁྱོན་ནས་ཁོང་ཚོ་བྱས་མི་འདུག་ཤག་འདི་ནམ་རྒྱུན་ཡིན་ནའི་ཅིག་མ་བདེ་བ་འདྲ་བོ་ཅིག་དང་། དེ་མིན་ཡང་ཁོང་གིས་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་དེ་དག་གང་དུ་སོང་ཡང་རྒྱ་ནག་གཞུང་ཚབ་ཀྱི་ལས་བྱེད་མི་སྣ་མཉམ་དུ་ཡོད་དུས་ འཚམས་འདྲི་ཙམ་ལས་དེ་མིན་སྐད་ཆ་བཤད་རྒྱུའི་གོ་སྐབས་བྱུང་མེད་སྐོར་འགྲེལ་བརྗོད་གནང་གི་འདུག་ཡང་ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ཀྱིས་ད་རེས་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ལ་ཁེ་ན་ཌའི་གྲོས་ཚོགས་འཐུས་མིས་ཐད་ཀར་དྲི་བ་གཏོང་ཐུབ་པ་དེ་ནི་ཧ་ཅང་གི་གོ་སྐབས་དཀོན་པོ་ཞིག་ཡིན་པ་དང་། སྐུ་ཚབ་ཚོས་ལན་འདེབས་གང་འདྲ་བྱེད་མིན་ལ་མ་ལྟོས་པར། གཙོ་བོ་ཁེ་ན་ཌའི་གྲོས་ཚོགས་དང་ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་བོད་ཀྱི་གནས་སྟངས་ལ་རྒྱུས་མངའ་ཇི་ཙམ་ཡོད་མེད་ཁོང་ཚོར་ཤེས་བཅུག་རྒྱུ་དེ་གལ་ཆེན་པོ་ཡིན་ལུགས་འགྲེལ་བརྗོད་གནང་གི་འདུག་ཁེ་ན་ཌ་བོད་རིགས་རྒྱབ་སྐྱོར་ཚོགས་པ་དང་གྲོས་ཚོགས་འཐུས་མི་ཚོ་བོད་ཀྱི་གནས་སྟངས་སྐོར་ལ་ག་ཚོད་ཧ་གོ་གི་ཡོད་མེད་ཅིག་འདི་ཁོ་རང་ཚོར་ཚོར་བ་ཅིག་བྱུང་ཡོད་ན་དྲན་གྱི་འདུག་ལགས། དེ་ལས་གལ་ཆེ་བ་དེ་ད་ལྟ་ང་ཚོ་འདི་ཁེ་ན་ཌར་བཞུགས་ཡོད་པའི་གྲོས་ཚོགས་འཐུས་མི་ཚོ་ཁོ་རང་ཚོ་མདང་དགོང་ང་ཚོ་བཅར་རྒྱུ་བྱུང་། ཨ་ནི་ཅིག་རྒྱབ་སྐྱོར་གྱི་དྲི་བ་དེ་འདྲ་ཤུགས་ཆེན་པོ་དྲིས་པ་ལ་ཐུགས་རྗེ་ཆེ་ཞུ་རྒྱུ་བྱུང་། ཁོ་རང་ཚོ་དངོས་གནས་ཁོ་རང་ཅིག་ནམ་རྒྱུན་དང་མ་འདྲ་བ་ཞིག་སེམས་ཤུགས་དེ་ཚོ་འཕར་རྒྱུ་འདྲ་བ་ཅིག་བྱུང་ཤག་ཨ་ནི་དྲི་བ་དེ་ཚོ་ཁོ་རང་ཚོ་ཨེ་འདྲ་གསུང་གི་འདུག་ད་དངོས་གནས་ཁོ་རང་ཚོ་གི་ལན་དེ་ཚོ་དཔེ་ཧང་སང་ཐབས་སྐྱོ་བོ་རེད་ཤག་དེ་བཞིན་ཡང་ཉིན་ཞིག་ཚོགས་འདུའི་ཐོག་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་ཆུང་ལ་དྲི་བ་གཏོང་མཁན་ཁེ་ན་ཌའི་གྲོས་ཚོགས་ནང་གི་བོད་ཀྱི་གྲོགས་པོ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་རི་ཝེ་རི་ན་མཆོག་གིས་ཀྱང་སྐུ་ཚབ་ཚོགས་པས་ལན་འདེབས་བྱས་པའི་སྐད་ཆ་དེ་དག་ལ་འདོད་པ་རྩ་བ་ནས་ཁེངས་མེད་ཀྱང་། ཁོང་གིས་བོད་ཀྱི་སྐོར་གྱི་དྲི་བ་དེ་དག་ཁོང་ཚོར་ཐད་ཀར་གཏོང་ཐུབ་པ་དེར་དགའ་ཚོར་ཆེན་པོ་གནང་གི་ཡོད་སྐོར་ཁོང་གི་དྲུང་ཡིག་ཆོས་སྐྱིད་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་ཁོ་རང་ལན་འདི་འདོད་པ་ཁེངས་མི་འདུག་དེ་ལས་ཡིན་ན་ཁོ་རང་གི་སེམས་པའི་ནང་ལ་ག་རེ་འདོད་པ་ཁེངས་ཤག་ཟེར་ན། ངེད་ཀྱི་བོད་པའི་གི་སྐུ་ཚབ་དེ་ཚོ་མདུན་ལ་དེ་ཚོ་གལ་ཆེན་པོའི་གི་གནད་དོན་དེ་ཚོ་ཡར་ཁོང་ཚོ་ལ་ཡ་བཤད་རག་སོང་། ཨ་ནི་འདི་བློ་ལ་ཁེངས་སོང་གསུངས་སོང་ར། ད་ལན་དེ་འདོད་པ་ཁེངས་ཡོད་མ་རེད་ལགས། བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པ་དེའི་སྣེ་ཁྲིད་མཁན་པད་མ་དབང་འདུས་ལགས་ནི། བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་དང་། བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་རྒྱུན་ལས། ལྷ་ས་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ་བཅས་ཡིན་པ་རེད་འདུག་དེ་མིན་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་དང་། ལྷོ་ཁ་གྲོང་ཁྱེར་དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པ། ལྷ་ས་གྲོང་ཁྱེར་གྱི་སྤྱི་ཁྱབ་པ་ཕུར་བུ་ནོར་བུ་དང་། བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་དང་། བོད་རང་སྐྱོང་ལྗོངས་མི་རིགས་དང་ཆོས་ལུགས་ཕྱིར་སྡོད་བོད་མིའི་དོན་གཅོད་ལས་ཁུངས་ཀྱི་འགན་འཛིན་གཞོན་པ་རྡོ་རྗེ་ཚེ་རིང་། བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་དང་། ལྷོ་ཁ་གྲྭ་ནང་རྫོང་གི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཞོན། གྲྭ་ནང་རྫོང་སྨིན་གྲོལ་གླིང་དམངས་གཙོ་དོ་དམ་ལས་ཁུངས་ཀྱི་འགན་འཛིན་གཞོན་པ་ངག་དབང་བསྟན་འཛིན་བཅས་ཡིན་འདུག་སྤྱིར་བཏང་ཐེངས་འདིའི་ཉན་ཞིབ་ཚོགས་འདུའི་སྐོར་ལ་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་གྱིས་ཀྱང་གནས་ཚུལ་བཀོད་སྤེལ་བྱས་ཡོད་ཀྱང་། ཁེ་ན་ཌའི་གྲོས་ཚོགས་འཐུས་མི་རྣམས་ཀྱིས་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོར་བོད་དོན་སྐོར་གྱི་ཚོར་བ་རྣོ་བའི་དྲི་བ་བཏོན་པའི་སྐོར་ཟུར་ཙམ་ཡང་བཀོད་མེད་པ་རེད་འདུག་གསན་མཁན་རྣམ་ཚོ། ད་དུས་ཚོད་ཀྱི་རྐྱེན་པས་ཐེངས་འདིའི་ཕ་ཡུལ་ལེ་ཚན་འདི་ཞུ་མཚམས་འདི་ནས་བཞག་རྒྱུ་ཡིན། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ཆོས་སྐྱིད་ང་གཉིས་གཉིས་ཀྱིས་ངོ་སྤྲོད་ཞུས་ཐོན་ཐལ། དེ་རིང་གི་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་དང་ལས་རིམ་གོ་སྒྲིག་པ་སྐལ་བཟང་ལྷ་མོ་ལགས། འཕྲིན་གཏོང་ལག་རྩལ་བ་ཌེ་ཝིཌ་ཌོ་ཧྥ་ལོ་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ།